ཨོ། ཐོག་མ་ཚང་མ་འཚམས་འདྲི་བཀྲ་ཤིས་བདེ་ལེགས། ད་དེ་རིང་ངེད་ཀྱི་བརྙན་ཐུང་དེ་ག་རེ་ག་ཡིན་ན་break up ཡོ། ཨ་ནི་ཉེ་ཆར་break up གི་ཨ་ནི་ཁ་ལོ་ད་སྐད་ཆ་དེ་དཔེ་ཁྱབ་བསྒྲགས་ཆེན་པོ་འགྲོ། ཨ་ནི་འདིའི་ཐོག་ལ་ད་ང་རང་གི་བསམ་ཚུལ་བཤད་དགོས་དྲན་སོང་ར། སུ་དྲང་པོ་ཡིན། སུ་ནོར་འཁྲུལ་ཡིན་མིན་ཅིག་ཡོད་ར། ད་ང་རང་གི་བསམ་ཚུལ་བཤད་ཡོད་ར། ཨ་ནི་འདིའི་སྒང་ལ་ག་རེ་ཞུ་འདོད་བྱུང་སོང་ལབ་ན་ར། ད་ངས་སྐད་ཆ་གཅིག་བཤད་ཚར་དུས་ར། ག་ལེ་རེད། མི་མང་པོ་ཅིག་ཡ། མ་དགའ་བ་ད་ག་ནང་བཞིན་ཨ་ནི་དགའ་བ་འདི་འདྲ་བྱུང་གི་རེད་ར། གལ་སྲིད་མ་དགའ་བ་བྱུང་ན་ད་ལྟ་རང་ངའི་བརྙན་ཐུང་ཅིག་འདི་ཡ་བཞག་བྱས་སྐུ་མཁྱེན་ཕེབས་རོགས་བྱེད་ལབ་ར། ག་ཅི་ལབ་ན་ཁྱོད་རང་ཚོ་གི་སེམས་ཁམས་ཀྱི་འགན་འདི་ངེད་ཀྱིས་འཁྱེར་མེད་ར། ཨ་ནི་གལ་སྲིད་དགའ་མཁན་ཡིན་ན་ཨེ་འདྲའི་རིགས་ལ་ལྟ་མཁན་དགའ་མཁན་ཡིན་ན་མུ་མཐུད་ནས་གཟིགས་རོགས་གྱིས། ཨ་ནི་ཡ་ང་རང་གི་སྐད་ཆ་དེ་ལན་ཡོད་ར། ད་ངས་ཚིག་འདི་ཁ་ནས་མ་ཐོན་བར་དུ་ར། ངས་ད་ལྟ་ངེད་ཀྱི་ཉེན་བརྡ་ཅིག་སྤྲད་ཡོད་ར། ཁྱོད་རང་ཚོ་མ་དགའ་མཁན་ཡིན་ན་ད་ལྟ་རང་ཕེབས་རོགས་བྱེད་ལབ་ནས་ཡ་བརྙན་ཐུང་ཅིག་བཅད་ར། Subscribe བྱེད། ཨ་ནི་བརླག་འགྲོ་རོགས་བྱེད་ལབ་ཤོག་ཨ་ནི་དགའ་མཁན་ཚོ་མུ་མཐུད་ནས་གཟིགས་རོགས་བྱེད། ག་ཅི་ལབ་ན་ང་རང་བསམ་ཚུལ་དེ་ང་རང་བཤད་ཐུབ་བྱེད་ར། ཨ་ནི་བཙན་བྱོལ་བོད་མིའི་ཡུ་ཊུབ་སྒྲིག་འཛུགས་ར། བཙན་བྱོལ་བོད་མིའི་ཡུ་ཊུབ་ཇུས་གཏོགས་སྒྲིག་འཛུགས་ནང་ལ་ཡོད་དུས་ཨ་ནི་ཇུས་གཏོགས་བྱེད་དེ་ང་རང་ཚོ་ལས་འགན་རོགས་བྱེད་རེད་མ་རེད། རེད་མ་རེད། ད་ཨ་ནི་ཇུས་གཏོགས་བྱེད་བྱེད་ཨ་ནི་སྐད་ཆ་བཤད་དགོས་ར། སྐད་ཆ་བཤད་ཨ་ནི་མི་ལ་གོ་རྟོགས་སྤེལ་མ་རེད། སྤྱིར་བཏང་ད་ང་ཇུས་གཏོགས་བྱེད་དགོས་མེད་ར། ཡིན་ན་ཡང་ད་རིང་ངས་བརྙན་ཐུང་འདི་བཟོ་གི་ཡོད། ཨ་ནི་ཁ་ལོ་དགའ་མཁན་ཅིག་དགའ་གི་རེད། ཁ་ལོ། མ་དགའ་མཁན་ཅིག་དགའ་གི་མ་རེད། སྐད་ཆ་ལ། སྤྱིར་བཏང་ང་ཇུས་གཏོགས་བྱེད་དགའ་བོ་མེད་ལ་ཡང་ཇུས་གཏོགས་བྱེད་ཡིན་ལ་ཆོག་ས་ལ་ད་སྐད་བཤད་ན། ཨ་མ་ད་དེ་མ་རང་མ་ཤོད་ད། ཨ་མ་སྐད་མ་རྒྱག་ད། ཁ་ལོར་དུ་བི་ཌིའོ་བཟོས་དུས་རེད། སྐད་རུ་རྒྱག་དེ་ཞོག་ཅོག་རེད་ད། ཨེ་ཌིཊ་འགྲོ་བྱས་མིན་ད་རྗེས་ལ་ཡང་། བྱས་ཡོད་ར། འདི་ད་ག་ཡ་རེད། ཚོ་མ་རུ་མ་ར་ད་བཟོས་ཡོད་ར་ཡ། བྱས་མིན་ད་ཨེ་ཌིཊ་ད། ཁ་ལོ་སྐད་ཆ་ཡག་པོ་བཤད་ཡིན་ཁྲིད་ས་པར་ལ་བཅད་ཀྱི་འདུག་ཁ་ལོ་རེད། ད་སྐད་ཆ་ག་རེ་ལབ་ད། ང་ཇུས་གཏོགས་བྱེད་ཀྱི་མེད་ཟེར་ཡང་ཇུས་གཏོགས་བྱེད་ཡིན། ཇུས་གཏོགས་བྱེད་དགའ་བོ་མེད། ཇུས་གཏོགས་བྱེད་བྱེད་དགོས་འདུག་ལབ་ན་ཁ་ལོ་སྐད་ཆ་ཆོ་མེད། ད་ཆོ་མེད་ཀྱི་ང་ར་བཤད་རྒྱུ་ད་ང་ར་དེ་གཏམ་རྒྱུད་རུ་ཁྲ་རྒྱུ་ད་རྫུན་མ་རུ་ཡ། ད་སོ་སོ་ཆོས་བྱེད་མ་དེ་ཆོ་མེད་ཀྱི་རྫུན་མ་རུ་ཉེས་ད་དེ་ཇུས་གཏོགས་རོགས་དེ་ཞེ་དྲག་ཕྱིན་པ་ད་ང་དེ་ཡག་པོ་བྱས་མཐོང་མི་འདུག་ད་ཉེས་མ་ཚ་ཨ་མ། ད་ཁ་ཟུམ་དེ་ད་ཁ་ཟུམ་དེ་ཨ་མ། ད་ཁ་ཟུམ་དེ་ཨ་ནི་ཨ་མ། མི་ལ་ད་ར་དགོས་རེད་ཡུ་ཊུབ་ནང་ལ་ཨ་ནི། འདི་ཡག་པོ་མ་རེད། ཡུ་ཊུབ་དངོས་གནས་མི་ག་གནས་མཇལ་རྒྱུ་དང་གཅིག་ཆོས་བྱེད་རྒྱུ་དང་ཡག་པོ་དེ་འདྲ་ལྟ་གི་འདུག་ལྟ་གི་མི་འདུག་ཨ། ཨེ་འདྲ་དངོས་ཆེན་འདི་ཚོ་ལྟ་དགོས་ར། ཇུས་གཏོགས་འདི་ཚོ་བྱེད་འདི། ད་འདི་སྐད་ཆ་ལྟ་དགོས་ར་ལྟ་དགོས་མ་རེད། སྐད་ཆ་ཨ་མ་ཁྱོད་ག་རེ་ལབ་པའི་རྫུན་མ་འགྲོ། འདི་ཁོ་རང་ཚོ་འདོད་པ་ར་རྫུན་མ་འགྲོ། ཁོ་ཚོ་ལ་ཨེ་འདྲ་དགོས་ཡོད་ན་ད་ཨེ་འདྲ་མ་ལབ། འདི་ལྟ་མཁན་མང་པོ་འདུག་ཨེ་འདྲ་ལབ་གི་འདུག་ཨ་ནི། ག་ཡེ་མ་རེད་ཨ་ཟེར་འདི། ཨ་ནི་ད་ང་བཟོས་བཅུག་ད་རྫུན་མ་འགྲོ། ང་ལ་ལྟ་མཁན་མང་པོ་དགོས་ར། ཨ་ནི་རྫུན་མ་འགྲོ། ཨ་མ་ཉེས་མ་ཟ་ཆོ་མེད་ཀྱི་དེ་མ་ང་རང་མ་བཟོས་ཨ། གནས་སྐོར་སྐྱོད་ད་འདི་ཚོ་བཟོས་དཔེ་ཡག་པོ། ད་ཁ་ཟུམ་འདི་ད་ཨ་མ་ད་སྐུ་མཁྱེན་ད་ཉེས་མ་ཟ། ད་ང་བི་ཌིའོ་བཟོས་ད་ཁ་ཟུམ་འདི་ཨ་ཆོ་མེད་འཇོག་ག་རེ་སྐད་རྒྱག་འདུག་མི་སྐོར་འགྲོ་ཅེས་བཤད་མེད་ད། ཐོག་མ་ད་ཁ་ཟུམ་འདི་ཨ་མ་ཉེས་མ་ཟ་ད། ཐོག་མ་ཚང་མ་འཚམས་འདྲི་བཀྲ་ཤིས་བདེ་ལེགས། ཨ་ནི། དེ་ཁྱེད་ཚོས་ལྟ་ཨོ་སི་ལས་འགྲོ་འདུག་ད། ད་ཁྱོད་དེ་སོ་ཏྲ་འདི་ཅམ་བྱས་མེད། དང་པོ་ད་ཁ་མ་གུང་སེང་རོ་པིག་ཅར་ད་ལྷོད་ལྷོད་སྐྱིད་པོ་བྱེད་འགྲོ་བར་ད་སྐྱིད་པོ་བཏང་དུས་ཚོད་རོ། ད་ད་རིང་ད་དེ་བྱུང་མ་ད་ཆུ་ཚོད་ཨོ་སི་ལས་འགྲོ་བར་ད་ཁྱོད་སོ་ཏྲ་འདི་ཅམ་འདུག་ལོ། སོ་ཏྲ་ཅམ་བ་འདྲ་དམ་བྱེད་ལོ་ཁྱོད་འོ་ད་ཆུ་ཚོད་ག་རེ་སླེབས་ཚར་ཤག་ཉི་མ་ཅམ་མ་དེ་ཤུ་ཁྱོད་བི་ཌིའོ་བཟོས་དུས་དེ་ལག་འོས་འགྲོ། ཚང་མ་ལག་འོས་འགྲོ་ཡ་མ་ཚུགས་དུས་ཡ། ཤར་ད་དེ་ཇ་ག་འདི་ཚོ་འདུག་དེ་མ་བཟོས་ད་དེ་ཅིག་སྐར་མ་5་ཙམ་འགོར་ན་འགྲིག་འདུག་ཡ། བི་ཌིའོ་བཟོས་དུས་ར་སྐད་རྒྱག་དུས་འདུག་ད་ཁྲོམ་ས་ལ་མི་ཡོད་མ་རེད་བུ། ཁྱོད་རང་བི་ཌིའོ་བཟོས་ཁྲོམ་ས་ལ་བསྡད་དེ་ན་ཁོ་སླེབས་ཚར་ན་ག་ཡ་ཕ་ག་ལ་ནི་ར་ཀ་སི་ཊ་མར་མེད་དུས་བཟོས་འདུག་ཨ། ཁྱོད་རང་ཕ་གི་ཁྲོམ་ས་ན་ལམ་མ་བསྡད་ད་མ་ཆོ་མེད་ཁྲོམ་ས་ན་བཟོས་དེ་འགྲིག་ར། ཁར་ས། དེ་དུས་ཚོད་ད་བི་ཌིའོ་བཟོས་ཨན་ཌར་སི་ཊེན་ཌ་མ་བྱེད་ར་ཡོད་དེ་མ་ཁ་རབ་བྱེད་དུས་ང་ད་ཁ་འདོན་ལ་ཁྱོད་པུ་ར་གནས་ཞུ་གི་འདུག་ང་ཁ་འདོན་བྱེད་བཅུག་མི་འདུག་ར། ཁ་བའི་ཉིན་གུང་རྒྱབ་སི་ལ་ང་ཕ་ག་སླེབས་ཁོ་འདི་ཕ་དུ་ང་འདི་ཚ་བྱེད་དུ་ཚང་མ། དུས་ཚོད་ཆེན་པོ་ཆགས་ར་ཡག་པོ་བྱས་མི། ཅམ་མེད་ཁྱོད་ར་ཕྱིན་ན་འགྲིག་འདུག་རྫུན་མ་འགྲོ། བི་ཌིའོ་བཟོས་དུས་ར་ཨ་མ་འདི་ཆོ་མེད་ཀྱི་གཉེན་ཚ་དེ་དེ་དེ་ཡོང་རབས་བྱས་ས། དེ་རྗེས་མ་ཧ་ཅང་མོ་ར་གཙོ་བོ་བཞག་ཤག་ཁྱོད་རང་ཁྱོད་དེ་གཞན་པ་འདུག་ཨ། འོ་དེ་ཅམ་ད་རྗེས་མ་ཁྱེད་མ་ད་ཅམ་ཁྱོད་ཨ་མ་སྐུ་མཁྱེན་ཁ་ཚོམ་དེ་ད་ཆོ་མེད་ཀྱི་རོ་ལམ་མ་དེ་ད། དུས་ཚོད་ཅེས་བདག་མ་དེ་བི་ཌིའོ་བཟོས་བི་ཌིའོ་བཟོས་བི་ཌིའོ་གང་བི་ཌིའོ་བཟོས་ན་ཕ་ཁྲོམ་ས་སླེབས་ན་ནི་ལྷོད་ལྷོད་ཅིག་གཏོང་པ་ནི་ཀ་སི་ཊ་མར་མེད་ན་བཟོས་ཡོད་འདུག་ཕ་ག་སླེབས་ཨ་མི་ཡོད་མ་རེད་ནི། ཁྲོམ་ས་གཅིག་ད་ཉིན་ཚེ་ཁོ་རྒྱ་གར་ལྟ་གི་རེད། ཨ་ནི་ཅ་ལག་ཚང་མ་ངས་བཙོང་གི་འདུག་ཨ་ནི། སྐྱེ་མ་སྐྱེ་དང་། ཁྱོད་བཙོང་གི་མི་འདུག་ལབ་མེད། ཅ་ལག་དེ་ཁྱོད་ཡག་པོ་དཔེ་བཙོང་གི་འདུག་དེ་ཡིན་ནའི་ཁྲོམ་ས་སྟོང་པ་འདི་བཞག་ར་ཡ་བློ་བདེ་བོ་མི་འདུག་ཨ། དུས་ཚོད་ལྟ་ད་ག་ཚོད་སླེབས་འདུག་ད། འགྲོ་རན་འདུག་ད། ཆུ་དུ་ཡ་ཆུ་ཚོད་མི་དགོས། ད་བི་ཌིའོ་འདི་བཟོས་དུས་ར་ཁ་ཆུར་ཆུ་ད་ང་བཟོས་ད་ང་ད་ནི་ང་སྐད་ཆ་ཨེ་འདྲ་ཡག་པོ་བཤད་དུས་ར་ཀྱི་མ་ལ་ཡ། ཇུས་གཏོགས་རོགས་བྱེད་འདྲ་མ་འདྲ་བཤད་མ་ཡ་ང་དེ། མིས་ཇུས་གཏོགས་བྱེད་ན་ཨ་མ་པེ་ཤ་རེད་པེ་ཤ། པེ་ཤ་ར་ན་གར་ཆུ་བོར། པེ་ཤ་ར་ན་ཁ་ཆུ་ལ་ན་འཛམ་གླིང་ང་ཚོ་པེ་ཤ་ཆུ་དུ་སྨྱོན་པ་ཆགས་བོར་དེང་སང་། ཨ་ནི། པེ་ཤ་སྨྱོན་པ་ ཁ་ལོ་ར་ཆུ་མ་འགྲོ། ཁྱེད་གུ་རུ་རིན་པོ་ཆེ་གུ་རུ་རིན་པོ་ཆེ་གི་ཞེ་པོ་ཅིག་ད་སྐུ་མཁྱེན་ཨ་མ་གུ་རུ་རིན་པོ་ཆེ་དང་དེ་བར་སྐད་ཆ་འབྲེལ་བ་མི་འདུག་ད་ཡུ་ཊུབ་ཨོ་ཌི་ཡེན་སི་བར་སྐད་ཆ་དེ་དབྱེ་བ་མ་ཕྱེ་ཨ། རྫུན་མ་འགྲོ་ཆོ་མེད་རྒྱུ་ཡང་ཁྱི་མ་ལས་ཨ། སེམས་པ་ནེམ་མོ་སེམས་པ། སེམས་པ་ནེམ་རྒྱུ་ཡོད་ནི་ཡུ་ཊུབ་ཨོ་ཌི་ཡེན་སི་ནི་མི་དངོས་གནས་རེད་ནི་མི་རྫུན་མ་རེད་བ་ཚང་མ། ཡང་ཡུ་ཊུབ་ཡུ་ཊུབ། ཁ་ས་རྫུན་མ་འགྲོ། འོན་ཏེ་ད་ང་ཚོ་གནས་དེ་རུ་ཡུ་ཊུབ་ནང་རྫུན་མ་འགྲོ། ཡུ་ཊུབ་ནང་ལ་ག་ཚོད་ཀྱི་ཌ་ར་མ་འཁྲབ་ན་འདི་གམ་གྱི་སྐད་གྲགས་ཚ་བོ་ཆགས་ཆགས་གོ་རེད། གང་སྐད་གྲགས་ཧ། སྐད་གྲགས་རེད་སྐད་གྲགས་ཚ་བོ་ཆགས་ཆགས་ཆགས་གོ་རེད། སྐད་གྲགས་ག་རེ་ཆགས་བ། ག་རེ་སྐད་གྲགས་འདི་ཡག་པོ་ཡོད་མ་རེད། ཁྱོད་ཀྱི་མ་རྫུན་མ་ལམ་མ་བསྟན་ཨ་རྫུན་མ་འགྲོ། ཡིན་ཁྱོད་བི་ཌིའོ་ལུང་མི་འདུག་ཨ་ཉིད་ཀྱི་ཨ་ནི། ཇུས་གཏོགས་མ་བྱེད་ཨ། འཁྲུག་པ་ག་ཚོད་རྒྱག་ན་ར་སེམས་ན་བཞག་མཁན་དེ་ལྐུགས་པ་རེད། ཡུ་ཊུབ་ནང་ཚང་མ་མི་ད་ག་ར་ལྟ་གོ་རེད། དེང་སང་ལྟ་ད། དེང་སང་བོད་པ་སྤྱི་ཚོགས་ནང་ལྟ་ད་ཚང་མ་བིག་བོས་ཟ་ཡིན་རྐྱང་རྐྱང་རེད། བིག་བོས་ཁ་ཤས་ལྟ་གོ་ན་བིག་བོས་ནང་འཁྲུག་པ་བརྒྱབ། དེ་འདྲས་བྱས་ལ་ལྟ་ཡ་དགའ་བ་ཡོད་དུས་ཡང་ཁོང་ཚོ་ཧ་གོ་བ་མ་རེད། འོ་འདི་གི་ང་ཡུ་ཊུབ་ནང་ཁ་ཤས་གནས་ཡོད་རེད། སངས་རྒྱས་ཀྱིས་ག་རེ་གསུང་གི་འདུག་འདི་ཚོ་ནང་ཆོས་དང་འདི་ཚོ་ག་རེ་ག་རེ་གསུང་དེ་འདྲའི་སྐོར་ལ་སྐད་ཆ་བཤད་ན་སུས་ཉན་གི་རེད། འདི་ཚོ་ཁྱོད་ཚོ་དེ་འདྲའི་སྐོར་ལ་སྐད་ཆ་བཤད་ན་སུས་ཉན་གི་རེད། དེ་འདྲའི་བཤད་མཁན་ག་ཚོད་འདུག་སུས་ཉན་གི་འདུག་ཉན་མཁན་འདི་ཁེ་བཟང་རེད། སོ་སོ་ལ་ས་ཆོ་མེད་རྒྱུ་ཡ། ཀླད་པ་ནང་འཛུལ་བྱས་མ། ད་ཚ་ས་ད་སྐུ་ཉན་མ་ཚ་ཤི་སོང་ན་རོ། ག་རེ་ག་རེ་བྱུང་མ་ཚང་མ་གསུང་གི་འདུག་བླ་མ་འདི་ཚོ་ཉན། རྒྱལ་བ་རིན་པོ་ཆེ་བཀའ་སློབ་ཉན། བླ་མ་འདི་ཚོ་གི་ནང་ཆོས་ག་རེ་གསུང་གི་འདུག་ང་ཉན་གི་ཡོད་ཨ་མ། ཡིན་གཅིག་མིན་གཅིག་ང་ཉན་ར་ཁོང་ཚོ་ལ་ཉན་ཉན་ཁ་ལོར་ད་ག་རང་ཉན་དགོས་ཉན་དགོས་རེད་ལབ་ནས་ལབ་དགོས་ཁྱག་མ་རོ་ཨ་ནི། ཨ་ནི་ངེད་ཀྱིས་ཉན་ལབ་ནས་སུས་ཉན་གི་རེད། བརྒྱ་ཆ་100་ནས་བརྒྱ་ཆ་50་ཉན་ན་འདི་ཕན་ཐོགས་རེད། ཁྱོད་རང་འོ་འདི་ཚེ་རྗེས་མ་ཁྱེར་རོ། འདི་ཁྱོད་རང་ཧ་གོ་སོང་། ཏིས་ཏེ་ཨ་མ་ངེད་ཀྱིས་སྐུ་མདུན་སྒང་ལ་སྐད་ཆ་བཤད་བྱས་ངེད་ཀྱིས་ཡོད་བརྙན་ཐུང་ཅིག་བཟོས་རོ། མི་ཆོ་ཅན་མི་དགོས་ཅིག་ག་ལ་སྐད་ཆ་བཤད་བྱས་ཡོད་བརྙན་ཐུང་བཟོས་ན་ང་ལ་ལྟ་མཁན་ག་ལ་མང་རེད། ག་ཅི་དེ་ལྟ་ང་རང་ན་ག་བཅུག་རང་མི་ཚང་མ་ཇུས་གཏོགས་དང་ཨེ་འདྲ་རེད། འདི་ཡག་པོ་མ་རེད་འདི། ད་ག་རང་ད་ག་རང་ཨ་མ་ད་ག་རང་ཨ་ནི་ཇུས་གཏོགས་ག་ཡོད་དུས་ཨ་ནི་ང་ཚོ་གར་དང་འདི་ལ་ག་རེ་གནོད་ཀྱི་ཡོད་དུས་ཨ་ནི། ཚང་མ་ལ་དགོས་ཡོད་དུ་སྤྲད་ན་དགེ་བ་ར་ནི། ག་རེ་དགེ་བ་འདི་དགེ་བ་ཨ་ནི་ལག་མ་རེད། ང་རང་དགེ་བ་ལག་ང་རང་ལ་བིའུ་མང་ར་བ། ཨ་ནི་ཕ་ཆོས་འདི་ལ་དགོས་རྒྱུ་འདི་ར་བ། འཁྲུག་པ་རྒྱག་ཡོད་ད་གཅིག་བྱེད་ཀྱི་སྡུག་ཅག་བྱེད་ཀྱི་འདི་ཚོ་མགོ་ནས་ཁོ་ཚོ་ལ་ག་རེ་དགེ་བ་ཨ་ནི་མི་སུ་ཤི་འགྲོ་གི་འདུག་ད་འདི་འདྲ་ལ་མི་སུ་ཤི་འགྲོ་གི་འདུག་དགེ་བ་ལ་འདི་མ་རེད་ཨ་ནི་བུ། མི་མང་ལ་ད་ག་ར་དགོས་ན་འགྲིག་གི་ར་ནི། ང་ཚོ་འགྲིག་གི་ར་ནི་རྫུན་མ་འགྲོ། ག་ཚོད་རྙོག་དྲ་མང་དགོས་ན་རྙོག་དྲ་འགྲིག་གི་ར་ནི་རྫུན་མ་འགྲོ། རྙོག་དྲ་འཛིན་ཡག་མ་རོ་ལབ་རྙོག་མེད་ན་ཉུང་བྱིན་ན་ཡག་ག་རེད་བུ། ཨོ་ད་ཨ་མ་ཁྱོད་རྫུན་མ་འགྲོ་ལབ་མ་བསྡད། མི་ང་ཡུ་ཊུབ་ནང་མགོ་ཚོས་སྐོར་དང་འགྲོ་སྟངས་ཡོད་ཨ། ཡུ་ཊུབ་ནང་ག་རེ་ཡག་འགྲོ་གི་ཡོད་ག་རེ་སྡུག་འགྲོ་གི་ཡོད་ཚང་མ་མགོ་ཚོས་རེད། ཨ་ནི་སྐུ་ཅིག་ད་དཀྱིལ་མ་ལ་བརྙས་འགྲོ་ཙམ་མ་བསྡད་ལོ། ང་དེ། དེ་ལ་དེ་ངས་ལབ་པ་ཁྱོད་ཚོ་གཞས་འདྲ་བོ་བཏང་གཞས་བཟོས་རྣ་བ་སྐྱིད་མདོག་ང་འདི་སྐྱིད་ཤོས་མཐོང་དེ་མི་ཚོ་གཞས་བཏང་གཞས་འཁྲབ་པ་འདྲ་བཟོ་གི་ད། ཨོ་དེ་ཚོ་ཡག་ཤོས་ལྟ་མཁན་ཡོད་ན་ཡོད་མེད་ན་མེད་ར། ཏིས་ཏིས་ལྟ་མཁན་ཡོད་ན་ག་ཡ་མ་ལྟ། ངའི་ཆེ་ནལ་ངའི་ཆེ་ནལ་མགྱོགས་པོ་སད་ཚར་ད་ཨ་མ་གི་ཨ་མ་གི་ཚེ་ཉིན་དེ་འདྲ་རོ། ཨ་མར་ཆེ་ནལ་སད་ན་ག་ཡ། བུ་ཡ་རབས་བུ་ཡ་རབས་ལ་བིའུ་རག་ས་མ་རེད་ཨ། ཁྱོད་འདི་ཡུ་ཊུབ་གི་ལྟོ་ས་གཞན་པ་མུ་གུ་ཤེས་གི་མ་རེད་ད། ད་ལྟ་བར་མུ་གུ་ད་ཤེས་གི་མ་རེད། ཡིན་ན་ང་ཡུ་ཊུབ་བཟོས་དགའ་བོ་འདུག་ཨ། བཟོས་དགའ་བོ་ཡོད་དུས་ཨ་ནི་བཟོས་ཚར་ཞོར་ལ་ཡ། བཟོས་ཚར་བའི་གཞུག་གུ་ལ་བིའུ་མེད་ན། ཨ་མ་དེ་ཨ་མ་ལོ་17་ནས་མྱངས་སླེབས་ཡོད་ད། དེ་ཚོང་རྒྱག་ནས་ལོ། འདི་ད་མི་ཚང་མ་མྱངས་རྒྱུ་རྫུན་མ་འགྲོ། མྱངས་བཞིན་དེ་ད་ལྟ་དེ་རྐུབ་ལ་ལས་མེད་ད་པཱ་ལགས་ཨ་མ་གཉིས། ཨ་ཡོ། འཇིགས་མེད། པཱ་ལགས་ཨ་མ་གཉིས་ར་ཚོང་རྒྱག་ནས་ཕྱིན་འདི་ཞིག་ཡོད་ད། མི་རྐུབ་ལ་ལས་མེད་ད། ཡ་སྟོང་གྲས་ལ་མ་བཙུན་ནས་གི་ར་མ་བ་རྒྱ་གྲས་ལ་མ་ལས་གི་མེད་ད། ཀྱི་མ་ལ་འགྲོ་ཡོད་ད། ང་རང་གཉིས་ཚོང་དཀའ་ལས་རྒྱབ་རྒྱབ་དངོས་གནས་ལ་ཡིན། ད་ལྟ་བར་དུ་ཏག་ཏག་འགྲོ་བསྡད་དེ་སྤུ་གུ་བཞི་དང་ཧྲ་ཏག་ཏག་བཟོས་ཡོད། ག་བ་བཏང་དགོས་ན་ག་རེ་བྱེད་དགོས་ན་པུ་ར་བྱེད་བཞག་ཡོད། ང་གཉིས་ནི་པེ་ཤ་ལེན་གི་ཡོད་ར། དམག་མི་ཡིན་ན་ནི་ཟླ་བ་ཟླ་བ་པེ་ཤ་ལེན། ཕྱི་རྒྱལ་ལ་གཅིག་ལེན། ང་ཚོ་ག་ཡི་གོ་ཆུ་མེད་བ། ད་ལྟ་བར་དུ་དེ་སོ་སོ་སོ་ཏག་ཏག་འགྲོ་བསྡད་ཡོད་ད། ད་འགྲིག་ད་འགྲིག་ས་མ་ད་འགྲིག་ས་ད་འགྲིག་སོ་འགྲིག་སོ་འགྲིག་ས་མ་འགྲིག་སོ། ད་འགྲིག་སོ་ད་ང་དེ་ད་འགྲིག་ས་ང་བརྙན་ཐུང་ད་བརྙན་ཐུང་རྫོགས་ས་མ་ད་འདི་མ་བྱེད་ད་ཨ་ཙི་ད་ང་ད་རིང་། ནི་འོན་ཏེ་ལ། ད་རིང་ད་བིའུ་100000་བསགས་འོ་དྲན་སོང་། ད་ཆོ་ཆོས་མེད་ཀྱི་ཨ་མ་དེ་ཌིས་ཊརབ་བྱས་སོང་། ཨ་ནི་བརྙན་ཐུང་ཨེ་འདྲས་འགྲོ་ཅིག་ཆགས་སོང་ར། ད་ཁྱོད་རང་ཚོ་སྙིང་རྗེ་ད་དགོས་ཡོད་ཅེས་ང་སྤྲད་རག་མ་སོང་། ཁ་ཤས་ལ་ངའི་བསམ་ཚུལ་དེ་ཁྱོད་རང་ཚོ་ལ་དགོས་ཡོད་རེད་ར། ཡིན་ནའི་ཨ་མ་གི་བསམ་ཚུལ་དེ་བཤད་བཅུག་མ་སོང་། བསམ་ཚུལ་བཤད་ཡའི་ཆེད་དུ་དུས་ཚོད་མང་པོ་གུ་ཡངས་པོ་ཁུ་སིམ་ས་ཨེ་འདྲས་ལ་ས་ཆ་སུས་བརྙན་ཐུང་བཟོས་འོ་རེད་ཡ། ད་དེ་ཨ་མ་གི་ཡང་ཆོ་མེད་ཀྱི་དཀྱིལ་མ་ལ་ཡ་སྐད་རུ་རྒྱ་ཟང་ངེ་ཟིང་ངེ་ཆ་ཆ་ཨ་ནི་ཚང་མ་ལ་དགོངས་པ་ཁྱོན་ནས་མ་ཚོམ་ལ་དགོངས་དང་། I'm sorry sorry ཚང་མ་ལ་ཨ་ནི་སྐུ་མཁྱེན་སྐུ་མཁྱེན་སྐུ་མཁྱེན་ཨན་སབ་སི་ཀ་རའིབ་མ་བྱེད་ཨ་ལོ་རླུང་ལངས་བྱས་ཨ་ནི་འདི་ལ་ཡིན་རོ། ཨ་ནི་ད་ག་རང་ཡིན། བརྙན་ཐུང་ཚང་མ་ལ་བཱའི་བཱའི། རྗེས་མ་ལ་ཡང་ཁྱོད་རང་ཚོ་ག་ཚོད་སབ་སི་ཀ་རའིབ་མང་པོ་བྱས་ན་ངས་འདི་གམ་གྱི་ཨ་ནི་འདི་བྱས་ཡིན་ད། ང་བསམ་ཚུལ་བཤད་ཡིན་ད། Bye bye, love you.